ཟླ་བ་11པའི་ཚེས་7ཉིན་དཀར་མཛེས་རང་སྐྱོང་ཁུལ་སེར་ཤུལ་རྫོང་རྫ་དབོན་པོ་ཡུལ་ཚོའི་གཞུང་གི་ལས་ཁུངས་ཀྱི་མདུན་ལ་ཡིག་ཆ་བརྒྱ་ཕྲག་མང་པོ་བཀྲམ་ཡོད་འདུག། ཡིག་ཆ་འདི་ཚོ་ནང་ལོགས་ལ་འབྲེལ་ཡོད་ཀྱི་ཡ་དེ་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཡིག་ཆ་ནང་ལོགས་ལ་གཙོ་བོ་རྩ་བའི་གི་ཅིག་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་རང་བཙན་དང་། དེ་ནས་ཅིག་ཞིང་འབྲོག་མང་ཚོགས་ཀྱི་ད་ཅིག་བདེ་སྡུག་ལ་སོགས་པ་དེ་ཚོ་ཅིག་ཡིན་པ་ལ་མ་ཡིན་པ། དེ་ནི་མ་ཡིན་པ་ལ་ཡིན་པ་དེ་འདྲའི་ཅིག་ནས་ཅིག་རྫུན་བཟོ་ཅིག་ནས་ཅིག་ཁྱབ་བསྒྲགས་ཐུབ་ཡ་དང་མགོ་སྐོར་བཏང་ཡ་དང་མི་མང་དེ་འདྲའི་གི་གནས་སྟངས་མང་པོ་ཅིག་གོ་ཡ་ཟེར་ནས་དེ་འདྲའི་ཅིག་འབྲེལ་ཡོད་ཀྱི་གནས་ཚུལ་དེ་འདྲའི་བྱ་གི་འདུག། འཛིན་བཟུང་འོག་ཚུད་མཁན་རྣམས་ནི་རྫ་དབོན་པོ་དགོན་པའི་རང་ལོ་20སོན་པ་ཀུན་གསལ་དང་། རང་ལོ་18ཙམ་སོན་པ་གྲྭ་རྟ་མེ། རང་ལོ་18ཙམ་སོན་པ་གྲྭ་བསོད་བཀྲ། རང་ལོ་18ཙམ་སོན་པ་གྲྭ་ཚུལ་ཁྲིམས་བཅས་ཡིན་ཞིང་། རྫ་ཆུ་ཁའི་ཡུལ་ཚོ་མང་པོར་གཞུང་གི་སྲིད་ཇུས་དེ་འབྲོག་སྡེ་གྲོང་སྡེར་བསྒྱུར་བའི་སྲིད་ཇུས་འོག་རྒྱ་ནག་གཞུང་གིས་བརྒྱབ་པའི་ཁང་པ་གསར་པའི་ནང་འབྲོག་པ་རྣམས་ཀྱིས་༸གོང་ས་༸རྒྱལ་བ་རིན་པོ་ཆེའི་སྐུ་པར་གཤོམ་རྒྱུར་བཀག་འགོག་བྱས་པ་དང་། དེའི་ཚབ་ཏུ་རྒྱ་ནག་དམར་ཤོག་གི་འགོ་ཁྲིད་མའོ་ཙེ་ཏུང་དང་ཞི་ཅིན་ཕིང་སོགས་ཀྱི་པར་བཤམ་དུ་བཅུག་པ་དང་། གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་ཚུལ་མི་མང་ལ་བཤད་དུ་བཅུག་པར་བརྟེན། མི་མང་གི་སེམས་ནང་ཡིད་ཆེས་དང་དད་པར་ཐུབ་པའི་དཀའ་རྙོག་དང་། ལུས་ངག་གི་རྣམ་འགྱུར་སྟོན་སྟངས་ཀྱི་ཆ་ནས་ཕོག་ཐུག་སོང་བར་བརྟེན། མི་མང་འུ་ཐུག་སྟེ་རང་བཙན་དང་རང་དབང་དགོས་པའི་ཡིག་ཆ་བཀྲམ་རྒྱུའི་ལས་འགུལ་དེ་སྤེལ་བ་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་བརྗོད་འདུག།